ལོ་ལྟར་འཛམ་གླིང་ནང་མཆིན་པའི་གཉན་ཚད་བི་ཡི་རྐྱེན་མི་ས་ཡ་1.4་ཙམ་འདས་གྲོངས་སུ་འགྲོ་གི་ཡོད། མཆིན་པའི་གཉན་ཚད་བི་དེ་གཟུགས་པོའི་ཁྲག་དང་ལུས་ཀྱི་གཤེར་ཁུ་བརྒྱུད་ཁྱབ་ཀྱི་ཡོད་པར། སྐྲ་དང་ཨ་ར་བཞར་རྒྱུའི་ཡོ་བྱད་སྐྲ་གྲི་ལ་སོགས་པ་གཞན་དང་མཉམ་དུ་བེད་སྤྱོད་བྱ་མི་ཉན། གལ་ཏེ་ཁྲག་བླུག་དགོས་བྱུང་ན་དབྱེ་སེལ་བྱས་ཟིན་པའི་ཁྲག་བེད་སྤྱོད་བྱ་དགོས། ཁབ་བརྒྱབ་སྐབས་ཁབ་གསར་པ་ངེས་པར་དུ་བེད་སྤྱོད་བྱ་དགོས། ཁབ་གཙག་གི་རི་མོ་བྲིས་སྐབས་ཁབ་གཅིག་པ་མཉམ་སྤྱོད་བྱེད་མི་ཉན། དེས་མཆིན་པའི་གཉན་ཚད་བི་དང་སི་འགོས་སྲིད། མཆིན་པའི་ནད་གཞི་ངོས་འཛིན་ཐུབ་པར་ཁྲག་བརྟག་དཔྱད་ངེས་པར་དུ་བྱ་དགོས། ལུས་འབྲེལ་སྐབས་སུ་འགྱིག་ཤོག་ངེས་པར་དུ་བེད་སྤྱོད་བྱ་དགོས། སྔོན་ཁབ་གསུམ་བརྒྱབ་ན་མཆིན་པའི་གཉན་ཚད་བི་ལས་སྐྱོབ་ཐུབ། སྔོན་ཁབ་གསུམ་ངེས་པར་དུ་བརྒྱབ་དགོས། ལུས་འབྲེལ་སྐབས་སུ་འགྱིག་ཤོག་ངེས་པར་དུ་བེད་སྤྱོད་བྱ་དགོས། སྐྲ་གྲི་དང་ཁབ་ཀྱི་རིགས། དེ་བཞིན་སེན་གདུབ། སོ་འཁྲུ། རྒྱུག་ཤད་སོགས་མི་གཞན་དང་མཉམ་དུ་བེད་སྤྱོད་བྱེད་མི་ཉན། གལ་ཏེ་ཁྲག་བླུག་དགོས་བྱུང་ན་དབྱེ་སེལ་བྱས་ཟིན་པའི་ཁྲག་བེད་སྤྱོད་བྱ་དགོས། མཆིན་ནད་ཨེ་དང་ཨི་ལས་སྐྱོབ་ཐབས་སུ་ཁ་ལག་ཚོས་པོ་དང་ཆུ་གཙང་མ་བཏུང་དགོས། ཁ་ལག་གི་གོང་དང་གསང་སྤྱོད་བེད་སྤྱོད་ཀྱི་རྗེས་སུ་ལག་པར་ཡི་ཙི་བརྒྱབ་སྟེ་ངེས་པར་དུ་འཁྲུ་དགོས།